ངའི་ཡུ་ཊུབ་ནང་མི་ཚོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་དེ་རིང་ང་རང་གཉིས་ཀྱིས་ཡ་ཏིས་ལོགས་ཀ་འགྲོ་བྱེད་དགོས་བསམ། ད་ཡུ་ཊུབ་མང་ཆེ་ཡུ་ཊུབ་པར་མང་ཆེ་ད་སོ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 ་ཀ་པལ་མཉམ་ད་འདྲ་མི་འདྲ་བཟོ་གི་འདུག་བི་ཌིའོ། ད་དེ་རིང་འོ་དེ་ཊའིབ་འགྲོ་ང་རང་གཉིས་ཀྱིས་ཅིག་ང་རང་གཉིས་བར་ལ་ཡ། ཀོམ་པི་ཊི་ཤན་ཆེན་པོ་ཅིག་རེད། ད་དཔེ་མ་སྲིད་ཆེན་པོ། ད་ལྟ་བར་དུ་ཕལ་ཆེར་ཡུ་ཊུབ་ནང་ལ་ད་ལྟ་བར་དེ་འདྲ་བྱེད་ཡོད་ཀྱི་མ་རེད་ཕལ་ཆེར་ཡ། ཕལ་ཆེར་ང་རང་བསམ་ཚུལ་ལ་བྱེད་ཡོད་ཀྱི་མ་རེད་བསམ་འདྲ་ཡ། ང་རང་གཉིས་བར་ལ་འགྲན་བསྡུར་བྱེད་ཡ་ཡིན། འགྲན་བསྡུར་འདི་ག་རེ་རེད་འདུག་ཁྱེད་ཚོ་ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས། བྱས་དང་པོ་ང་བྱེད་དགོས་ཟེར། ཁྱེད་རང་བྱེད་མི་ཤེས་ང་བྱེད་ཀྱི་མི་འདུག་ཡ་དང་པོ་ང་བྱེད་དགོས་ར། ད་ཁོ་ནང་ལོགས་འགྲོ་ཡ་རེད། ད་ཡ་རི་བྱེད་རེད། ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་རེད། ད་ཡ་རི་ག་འདྲས་གྲ་སྒྲིག་ཁོ་ཚོ་གྲ་སྒྲིག་བྱེད་རེད། ཁོ་ནང་ལོགས་འཛུལ་ནས་ར། ད་ཁྱེད་ཚོ་ལ་མཐོང་གི་རེད། གྲ་སྒྲིག་ག་འདྲས་བྱེད་ད་ང་མཐོང་གི་མ་རེད་ད། ད་འགྲོ་དགོས་ར་བྱེད་དགོས་ར། འོ་ད་དེ་རིང་གི་འགྲན་བསྡུར་དེ་ག་རེ་འགྲན་བསྡུར་རེད་ལབ་ན། མིག་བཀབ་ཡོ། ཕར་ཕྱོགས་ནས་མོ་མིག་བཀབ་ནས་ཁྱེར་སླེབས་རེད་ཉིད་ཀྱི་དེ་ལ་ཡོ། ཨ་ནི་དེ་ལ་ཉིད་ཀྱི་ཆུ་བྱས་ཇ་པ་ཏི་བྱས། ད་དཀྱིལ་མ་ན་གཞན་པ་དེ་འདྲ་ངས་བླུགས་ནས་བཞག་གི་རེད་དེ་ལ་ཡོ། འགྲིག་ནི། ད་ངས་འདི་ན་འགྲིག་ནས་བཞག་གི་རེད། ཨ་ནི་ཁོང་ཚོ་མོ་ཡིན་ན་འཇུ་ཡ་ཡོད་མ་རེད་ད། མོ་མིག་བཀབ་ཤོད་ར། ཨ་ནི་མིག་བཀབ་ནས་ཇ་བཟོས་རེད་ད། མིག་བཀབ་ནས་ཁོ་རང་ཇ་བཟོས་རེད། ཨ་ནི་ད་མོ་རང་བཟོས་རྒྱུ་མོ་རང་འཐུང་ཡ་རེད། ཨ་ནི་ངས་བཟོས་རྒྱུ་ཡང་ང་རང་འཐུང་ཡ་རེད་ད། ད་ང་རང་གཉིས་ཀྱིས་མིག་བཀབ་ནས་ད་སུ་ཡག་ག་བཟོ་གི་འདུག་ཞིམ་པ་བཟོ་གི་འདུག་ལྟ་ཡ་རེད། ཅེ་ལེན་ཇི། ང་རང་གཉིས་ཀྱི་མ་འགྲན་བསྡུར་ད་ག་རང་རེད། ད་གཅིག་ནང་ལ་ངེད་ཀྱིས་འོ་མ་བླུགས་རེད། གཅིག་ནང་ལ་ངེད་ཀྱིས་ཇ་པ་ཏི་བླུགས་རོ། ཨ་ནི་གཅིག་གི་ནང་ལ་ངེད་ཀྱིས་ཅི་ནི་བླུགས་རོ། འདི་འདྲ་འདི་འདྲ་བྱས་ནས་ངེད་ཀྱིས་བླུགས་རེད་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 ཡོ། ཁྱེད་རང་ལྟ་མ་ལྟ་ཡོད་མ་རེད། ད་ཏི་ཞིག་ལ་ངས་མིག་བཀབ་གི་ར་སུ་ཁྱེར་སླེབས་རེད། སེམས་ཁྲལ་དགོས་མ་རེད་ཡ་ཙི། གཅིག་ཐལ་བ་བླུགས་ཡ་རེད་ད་ང་ཚོ་གི་ད་ལྟ་ཡོ། གཅིག་རང་གཅིག་ནི་ཐལ་བ་བླུགས་ཡ་རེད། ད་འདི་ཐལ་བ་དེ་ང་རང་ག་རེ་བླུགས་ན་ང་རང་འདོད་པ་རེད་ཡོ། ད་ཨིན་ཇི་རེད་ད། མོ་རང་གིས་ག་འདྲས་བཟོས་ཡོད་ན་ར་མོ་རང་བཏུང་ཡ་རེད། མ་རེད། ཞིམ་པོ་ཆགས་ཡོད་ན་རེད། ཞིམ་པོ་ཆགས་མེད་ན་རེད། མོ་བཏུང་ཡ་རེད་ད། གི་ལ་སི་གཅིག་བཟོས་རྒྱུ་བྱོས་ར། ཨ་ནི་ང་རང་གིས་ག་རེ་བཟོས་རྒྱུ་བྱོས་ར། དེ་ང་རང་བཏུང་དགོས་རེད། ད་དེ་ངས་ཚར་གི་ཡོད། ཇ་པ་ཏི། ཚ། ཅི་རེད། ཨའོ། ད་ངས་སྟོན་གི་རེད། སེམས་ཁྲལ་མ་བྱེད། ད་མ་ཏག་ཏག་སྟོན་གི་རེད། སེམས་ཁྲལ་མ་བྱེད། ཕ་རྒྱུད་ད་ཕ་རྒྱུད། ཨ་མ་ཕ་རྒྱུད་ད་ལེ། ཨོ་ངས་ཀྱི་ཁྱོད་རང་མིག་བཀབ་ད་ལེ། སེམས་ཁྲལ་མ་བྱེད་ད་ཟི། ཀྱི་མ་ཀྱི་མ་ལེ་ཡ་ཅི། ཨ་མ། འདི་སྐོར་ལོ། ཨ་མ། འདི་ས་ལ་འོ་མ་བཞག་ད་འཕྲོ་བརླག་རེད། གཅིག་མ་ཡིན་ན། ཡ་ད་གཅིག་འོ་མ་གཅིག་འཕྲོ་བརླག་འགྲོ་རྒྱུ་ཞིག་འདུག་ར། འོ་མ་གཅིག་བཞག་ཐལ་བ། འདི་འོ་མ་འཕྲོ་བརླག་འགྲོ་ཡོད་མ་རེད་ཡ། ངས་ཚང་ཉེ། ཅ་ལག་ཐལ་བ་གཅིག་མ་བཞག་མ་གོ་ལ་རེད་ཡ། ཡིན་ན་གཉིས་བཞག་ད་ལྟ་དུས་ཚོད་ད། འདི་འོ་མ་འཕྲོ་བརླག་འོ་མ་འཕྲོ་བརླག་ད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 ། འོ་མ་ཤི་སྐྱོ་ད་འདི། ཇ་པ་ཏི། ཚ། ཅི་ནི། ཕི་རེ་ཤི་འོ་མ། ཨ་ནི་ཆུ། ཨ་ནི་དེ་དེ་ལ་བཞག་ར། འོ་ཞིག་ར། ད་ངས་ཀེམ་ར་ཡག་པོ་ཞིག་གཏོང་དགོས་ལོ། ཨོ་ད་དེ། ད་ཁྲིད་འགྲོ་གི་ད་དེ། ད་མིག་བཀབ་ནས་མོ་རང་གིས་བཟོ་གི་རེད་ཡ། ག་ལེ་ག་ལེ། དེ་སྒོ་ཚ་བ་ཡག་པོ་ཅིག་ཁྲིད་རྒྱུ་ད། དེ་སྒོ་ཤ་ད་ག་རེ་ད་ཇ་བཟོ་ཡག་འདུག་ད་ད་གི་འདི་ན་ནི་ཨེ་ཨེ་ཇི་འདི་ན་གོ་ཡོང་གི་རེད། ཨོ་དེ་ཐབ་ཚང་རེད་ད། ཨོ་ཡ་ད་ཤོད་ད། དེ་དེ་བས་དེ་དེ་དེ་པུར་བྱ་ཡར་ད། ཕ་རྒྱོ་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 ཕ་རྒྱོ། ཨོ་ད་དེ་ལ་ཁྱོད་རང་ཏིས་ཀོ་ལའི་ཊར་ཡ། ཏིས་ཀོ་ད་དང་པོ་ཧ་ཡང་སྤྲད་ད་ང་རང་ཅ་ལག་ ཧ་ཡང་སྤྲད་ཐབས་གང་ཤ་ཡོད་ལག་པ་འཇུ་ད་འདུག་ཤི་ནི། ཐབ་ཚ་པོ་ཡོད་ད་བས་ད་གི་ཁ་ལག་ཟོས། ཨོ། ད་ཡིན་ཐབ་སྤྲད་ཚར་ཡིན་དེ། ཆུ་དེ་རོ་དེ། ཆུ་དེ་ལ་དེ་ཤི། ཨ་དེ་ལས་ཆུ། ཨོ་ད་ཁྱེད་རང་བླུགས་ད་ར་ཆུ་ཟོས་མེ་སྤར་དང་པོ་མེ་སྤར་རེ་མ་ནི། ཏིས་གུ་ད་དང་པོ་ཏིས་གུ་ད། ཨོ། ང་རང་གི་བླུགས་ར་ཡ་ཚེ་ཚེ་ཚེ་ཡ། ཏིས་གོ་ཨ། གེ་སི་དེ་ཕ་སི་བྱས་ཡོད་དེ། ད་དཀྲུག་དཀྲུག་བཏང་དེར་བྱས་ཡོད་མ་རེད་ད། ཁྱེད་རང་བླུགས་ཡར་ད་ག་ལེ་ག་ལེ་ལག་པ་གཟབ་ཞིག་མ་ཤི། ཨེ་ནི་བྱས་ཡོད་མ་རེད་མ་ར་མ་ཤི་བླུགས་ཡར་ད་ཁྱེད་རང་བ་སི་ག་ལེ། ཨེ་ནི་ད་ཉན་ཆོག་ཆོག་ཅ་པ། ཉན་ཆོག་མ་རེད་ཅེ། ག་རེ་ཧ་གོ་ད་ག་རེ་ཡོད། འབར་ཁུག་བླུགས་ཡིན་ཟེར་ད་ངས་འབྲས་བླུགས་ཡིན་ཟེར་འདི་སྟོང་པ་འདི་ག་བ་ཤ། ཏིས་ཏིས་ཏིས། ཨ་ཙི་ཀྲུ་ཀྲུ་ད་ཅི་ཡ་ཡ་དེ་ང་མི་ཅིའུ་བྱེད་ལ་གེ་བ། ངས་ཀྱི་ལམ་སང་བླུགས་གི་འདུག་གེ་ནི་ཞག་པ་ས་ཡ་ཡ་ཡ། ཝེ་ཝེ། མ་ལ་མ་ཤི་ཨ་མ་ཁྱོད་སྤྱང་པོ་ག་ཞིག་འཁྲབ་གི། ཡ་ཡ། སྤྱང་པོ་འཁྲབ་བ་ལོ། སྤྱང་པོ་འཁྲབ་གི་འདུག་ཨ་མ་ཁྱོད། ཡ་ཡ། པུ་ར་བླུགས་གོ་རེ། ཨེག་སི་ཊ་ར་ཤ་ཡོད་ན་ད་ཆུ་བླུགས་ས། ག་རེ་ཆུ་བླུགས། ཁྱོད་རང་ག་རེ་ག་རེ་བླུགས་ཡིན་ད་ཁྱོད་རང་ཧ་གོ་ར། ཇ་པ་ཏི་ཅི་ནི་ཡིན་པ་ཤ་ཤ། དེ་འོ་མ། ཨོ་སོ་རི། ག་ལེ་ག་ལེ་ག་ལེ་ག་ལེ། ད་འགྲིག་ཡིན་ར། དེ་ལས་ལྷག་ར་ག་རེ་ཡོད་ར། ལའི་ཊར་བ། ད་བཞག་དགོས་ས། ད་དེ་ཧ་ཡང་འཇུ་ཡས་དེ་ག་བ་འདུག་འོ་དེ་ང་། ཧ་ཡང་འཇུ་ཡས་ད་རང་འདུག་ཧ་ཡང་འཇུ་ཡས་ནི་ད་ཆུ་མར་ཁོས་ས་ན་ད་ཁྱོད་རང་སོབ་སོབ་ཅིག་འདུག་ཡས་ད། ཁྱོད་རང་གི་ལ་ལོ། ངས་ག་ཞིག་ལབ་དགོས་རེད་ད་ཁྱོད་རང་ཉན་ཡར་ད་བ་ཨམ་ཅོག་ཇ་ག་འདྲས་ཁོལ་སོང་ཁྱོད་རང་ལྟ་ཡར་མ་ཤི་ང་ལྟ་གི་མ་རེད་ད། ད་གེ་བཙོག་པ་ཆ་ན་ལ་ས་ཁྱོད་སྤྲོད་ཡར་ད་པུ་ར། ང་ཉི་མ་རྟག་པར་སྤྲོད་འདུག་ཡ་ཉི་མ་རྟག་པར་སྣོད་སྤྲོད་ཡིན་ནི་ཡ་ར་ཡ་ཡ། སྤྲོད་གི་ཨ་ཕ་ཨ་ཚ་སྤྲོ། ངས་ང་སླེབས་རེ་ཆེན་ཁྱོད་ལ་ག་རེ་བྱེད་བཅུག་མ་ར་བས་འདྲ་འདུག་ཉུང་ཉུང་ལ་ལམ་སང་འཁོར་གྱི་ཡོད་ལ། ལམ་སང་འཁོར་ད། ཡག་པོ་ལྟ་མ་ཤི་ཁྱོད་རང་། འཁོར་འགྲོ་ཡིན་ན་ད་འཁོར་འགྲོ་འདུག་ལ་མ། ང་ལ་ཡིན་མར་ཁྱོད་རང་ཨམ་ཅོག་ཉན་ད་ནི། དྲི་མ་སྣུམ་ད་བས། དངོས་གནས་ཨེག་སི་པར་ཊི་རེད་ཤག་དངོས་གནས། ད་རིང་ཇ་ཞིམ་པོ་བཏུང་ཡ་ཞིམ་མོ་ར། ཇ་ཚང་མ་བཏུང་ཡ་དྭངས་མ། ཚང་མ་དེ་འདྲ་ག་བཏུང་བཏུང་འདྲ་བོ་དེ་འདྲ། ཁྱོད་མ་མ་ཤ་ཀོམ་པི་ཊི་ཤན་འདི་ཀོམ་པི་ཊི་ཤན་འདི་ད་ཁྱོད། དུ་མ་རེད་ག་འདྲ་བཟོས་ཡོད་དུ་ག་འདྲ་བཟོས་ཡོད་ད་མ་རེད། ད་བཏུང་གོ་ར་ཨ་ཕ། མ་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 བཏུང་བཏུང་བཏུང་ཨེ་ནི་ཆོག་གོ་ཆོག་ཨེ་ནི་མ་རེད་བརྩེ་བ་བརྩེ་བ་བརྩེ་བ་གི་ཆ་མ་རེད། ཁ་ལ་ཟ་ཆོས་མི་རེད། འདི་བརྩེ་བ་མ་རེད་འདི་ཀོམ་པི་ཊི་ཤན་རེད། འདི་མ་བྱེད་དོ། དེ་ཆོག་གོ་ཆོག་སྟེ་ཀོམ་པི་ཊི་ཤན་ཅིག་ནི་བཟོས་བཟོས་ནི་ཆོག་གོ་ཆོག་ད་ག་འདྲ་བཟོ་གོ་འདུག་ཀོ། མེད་ན་ཁྱོད་ག་ཅིག་ངས་བཏུང་གི་རེད་ངས་ག་ཅིག་ཁྱོད་བཏུང་། ཁྱོད་ཀྱི་ཞེ་ན་ཡོད་བཞག་འདུག་ད་ང་ལ་མང་པོ་ཆགས་སོང་། འདི་པུ་ར་ང་ལ་བཞག་རང་ཅག་ག་ཡོད་མ་རེད། ཁྱོད་རང་བཟོས་རྒྱུ་དེ་ཁྱོད་རང་བཏུང་ཡ་རེད། ང་རང་བཟོས་རྒྱུ་ང་རང་བཏུང་ཡ་རེད། ཡང་ན་ཁྱོད་བཟོས་རྒྱུ་ངས་བཏུང་གོ་ཡང་ན་ངས་བཟོས་རྒྱུ་ཁྱོད་བཏུང་ཁྱོད་རང་འདོད་པ་ཞིག་ག་འདི་བྱེད་ན། ཝ་འདི་ཀུན་ནས་མ་སི་ཊར་ཤེབ་འདི་འདྲ་འདྲ་བོ་འདུག་ད་གི་མིག་མེད་རྒྱུ་མ་སི་ཊར་ཤེབ་ཡོ། ཀེམ་ར་ཀེ་ང་སོ་སྟོང་པ་སོ་ཛོར་སྟོང་པ་མཐོང་ཡོད་ན་ངས། ཀེམ་ར་པ་ལག་ཁར་ཞིག་དང་གོ་ད་ག་ཞིག་ད་མགྱོགས་ཕྱིན་མ་ཤི་མགྱོགས་ཕྱིན་མ་ཤི། ད་འགྲིག་གི་ཡིན་ན། མ་ག་རེ་ཡག་པོ་ཁྱེད་ཧ་གོ་ར། ཨ་ཙ། ཨོ་ཀ་རག་ཅའི་ཞིམ་པོ་ཞིམ་པོ་བཟོས་ད་མུ་གི་ཀ་རག་ཅའི། ཡ་ད་འགྲིག་མ་ཤ་ཤི། མ་གོ། ད་ཏིས་ཀོ་ད་བཏུང་ཡ་རེད་ཁྱོད་རང་། ཨོ་ད་བཏུང་ཡ་ད་མིག་གདངས་ནས་བཏུང་གོ་ར་ད་ཞེ་ན་ས་ལ་ག་འདྲེར་མིག་བཙུམ་བཏུང་ཡ་མེད་ད། ད་ཐུགས་རྗེ་ཆེ་ལུ་བ་ལོ་ངེད་ཀྱི་ད་འདི་ཅིའུ། ང་རང་གི་ཧེ་པི་བར་ཐི་ཌེ་གི་མག་ཧེ་པི་བར་ཐི་ཌེ་མག་ཁིས་ད་ང་རང་། ག་རེ་ཧེ་པི་བར་ཐི་ཌེ་མག་ཨ་རེ་མག་འདི་ལ་ཡིན་པས་ཏིས་ཀོ་བྲིས་ཐུབ་ད་བྲིས་ཐུབ་ད་སབ་སི་ད་ཡ། འདི་རེད་དེ། ཨ་ཙི། དེ་ཧེ་པི་བར་ཐི་ཌེ་མག་ག་འདི་ཆེན་པོ་འདི། ད་དང་པོ་ཀེམ་ར་ཀུ་ཤི་ད། ཀེམ་ར་ཨེ་འདྲ་རིང་པོ་པུ་ར་བཞག་གོ། ཨོ་ཡ་ད་དེ་མོ་རང་གི་ལ་སི་དང་ཆ་ཚ་སྤྲད་ཚར་ཡིན་པ། ད་མོ་བླུག་ཡ་རེད་ཤག་དངོས་གནས་མ་སི་ཊར་ཤེབ་རེད་འདུག་ད་མ་སི་ཊར་ཤེབ། འདི་གམ་འགྲིག་གི་རེད། འདི་ག་མ་ཞིག་ཡོད་མ་རེད། ཡ་ང་རྗེས་འདི་ག་མ་ཞིག་མ་རེད་ད། སོ་སོ་ག་ཚོད་བླུག་བླུག་ར། ད་བཞག་ཨོ་ད་ཁྱེད་རང་མིག་གདངས། མིག་གདངས་ནས། ཡག་པོ་ཆགས་འདུག་ད། ཡ་བཏུང་བཏུང་། ཡག་པོ་ཆགས་ཡོད་བཏུང་། བཏུང་ད་ཅི་ཨ་ཙི། ཚ་བླུག་ཡིན་ཟེར་རེད་ངས། བཏུང་ད་པ་བཏུང་ད། ཝའོ། ཞིམ་པོ་ཆགས་ཤག་དེ་རིང་ཞིམ་པོ་ག་འདྲ་ཆགས་ཀྱི་འདུག་ལ་ད་ཁྱེད། ནམ་རྒྱུན་ངས་ཅི་ནི་ཐུར་མ་གཅིག་བླུགས་ར་མང་པོ་ཞིག་བླུགས་འདུག་ལ། དེ་རིང་ད་ཁྱོད་ཀྱི་གི་ལ་སི་ཕྱེད་ཀ་པུ་ར་ཅི་ནི་བླུགས་ད་ཁྱོད་ཀྱི། མངར་མོ་ཞེ་དྲག་ཆགས་མི་འདུག་ཀེ་མ་ར་ཨོན་ཡོད་ཨ། ཡ་ཁྱོད་རང་བཏུང་ད། ཡིད་མ་ཆེས་ན། ད་ཁོའི་མ་སུ་ར་ཡིན་ན་ང་ད་གྲོད་ཁོག་ན་གི་རེད་ད། ཡ་དང་པོ་བཏུང་ད། ག་རེ་མངར་མོ་ཆགས་མི་འདུག་མངར་མོ་མངར་རྐྱང་ཁོ་རེད། ག་རེ་མོ་ག་རེ་ཡིན་ན་ངས་ཨེག་སི་ཊ་ར་འདི་བླུགས་མ་ཟ། ངས་ཨེག་སི་ཊ་ར་འདི་བླུགས་མ་ཟ་འོ་འདི་ལ་ད། ཨེག་སི་ཊ་ར་འདི་བླུགས་ཡོད་མ་རེད་དེ། ཚྭ་དང་འོ་མ། འོ་མ་རི་སྐྱོ། གང་ལྟར་གང་ལྟར་ངས་ཡག་པོ་བླུགས་འདུག་གི། ཡག་པོ་བླུགས། ཏག་ཏག་བླུགས་སྐུ་ཇ་བླུགས་ཡོད་དེ་ར། ཏག་ཏག་བླུགས་དངོས་གནས་མ་སི་ཊར་ཤེབ་རེད་དེ་ད། ད་ཁྱེད་རང་པ་རེད། ན་ཀ་ལི་འདི་འདྲས་ཡོད་རེད་དེ། ད་ལ་གང་ལ་འཛག་ནི་ར་བཅུག་ཡོད་མེད། མ་གཞི་དེ་ཨིན་ཇི་ནི་ཡར་གྱི་ག་འདྲས་བཟོས་ན་ར་ནས་བཀྲུ་ས་འདི་སའིཌ་ལ་སོང་མ་བཅུག་ད་ཨེ་འདྲས་བཟོས་ཤོར་ད་ཀྱི་མ་ནི་ཨེ་འདྲས་ནང་ལོགས་བླུགས་ཤོར་རེད། ད་ཟེར་ད་ཚུར་ཅི་ར་རེད། ཨ་ནི་ངེད་ཀྱི་ཇ་ཞིམ་པོ་ཞིག་ར་ཀ་རག་ཅ་ཡི་ཀ་རག་ཅ་ཡི། ད་གོ་ངས་ཁྱེད་རང་ག་ཕག་ཕི་གོ་ར་རེད་ཤི་བ་ཞིག་ད། ག་རེ་མོ་ག་རེ་ཡིན་ནའི་ར་ཇ་པ་ཏི་དང་ག་རེ་ནང་གི་ཨེག་སི་ཊ་ར་འདི་བླུགས་མ་ས། ཁྱོད་སྤྱང་པོ་འཁྲབ་ས། ཞིམ་པོ་འཁྲབ་ས། ཨ་ཅེ་ཇོ་མི་འདུག་སྤྱང་པོ་འཁྲབ་ནས་ངས་འདྲས་ཞིག་ལབ་ང་ཡི་ཆི་ང་ཡི་ཆི་ཡོད་དེ་ང་ཡི་ཆི། ཨོ་དེ་བཞག་ཤོག་མ་ད་ཨེ་འདྲས་བྱེད་ས་ངས་པུ་ར་བླུགས་ཡོད་ད་ཨེ་འདྲས་བྱེད་ནས་ཨ་འོ་སེ་ཨེ་འདྲས་བྱེད་རྒྱུ་གང་འོ་མ་བཞག་སོ་ཁྱོད་འོ་མ་བཞག་སོ་འོ་མ་གཉིས་ཀ་འདུག་འདུག་ལུག་ཙག་ཅི་ས། ང་ཆུ་རེད་འདུག་བསམ་ང་ཆུ་རེད་ང་གོ་ང་ཆུ་རེད་འདུག་བསམ། ང་ཆུ་མང་པོ་ག་ནས་ཤེས། ང་བསམ་སོང་ང་ཆུ་རེད་ང་ཆུ་མང་པོ་ཤེས། ང་ཡི་ཆི་ཡོད་དེ། ཐེངས་མ་གཅིག་ཡང་གཅིག་བཞག་ས་ད་འོ་ཁེ་ཁེ་གི་ཅག་ཐེངས་མ་གཅིག་མ་བཞག་ད་འོ་མ་ད། ད་ངས་ཟུར་ལོ། ང་ཚོ་དེ་ཇ་ལ་ན་སྨྱོ་སྐྱོ་ར་ང་ཚོ་ཇ་གོ་ར་དེ་ཞེ་དྲག་ཞེ་དྲག་ཨམ་ཅོག་ཀིར་ཀིར་ལག་མར་ད་དྲི་མ་མེད་ཅིག་གོ་ར། ཇ་པ་ཏི་ཡིན་པ་ཚྭ་ཡིན་པ་པུ་ར་ཧ་གོ་ར། དེ་སྐོ། ངས་ག་རེ་ག་རེ་བླུགས་ཡོད་སྟོན་གོ། ངས་བཞག་གི་རེད་ཕར་ཅི་ད་ཁྱེད་རང་། ཨ་ནི། ཁྱེད་རང་བི་ཌིའོ་བཟོས་ཡར་ད་ང་འདི་ནས་འདི་ནས་བཞག་ཡིན། ད་བཟོས་དུས་ང་ཨ་ཁེ་ང་ལྐུགས་པ་རེད་བསམ་ཡོད། ང་ལབ་ག་ཅིག་ཡོད་དོ་ཉོབ་ཆུག་ཡོད་དོ། ཅེ་ནལ་ས་པོར་ཊི་ངས་བྱེད་ཁོ་གིས་བྱེད་ཡོད་རེད། ངས་འདི་ངས་ཨེག་སེབ་བྱེད་ཡོད་ར། ཁོ་གིས་ས་པོར་ཊི་བྱེད་ཡོད་རེད། ངས་ཅེ་ནལ་གོ་རོ་བྱེད་ལ་ཡིན་ནའི་བི་ཌིའོ་ང་རང་བཟོས་ཀྱི་ཡོད་ད་ར། ཧོ་ང་ཅིག་ཡང་ཤེས་ཀྱི་མེད་པ་འགྲོ་ལ་གི་འདུག་ད་ངས་སྟོན་གོ་ཨ་ཁོང་ཚོ་ལ་ག་རེ་ཁོ་ལ་ག་རེ་བྱ་གི་འདུག་བྱ་ཚན་དེ། ཆུ་དོ། ཇ་པ་ཏི། འོ་མ། ཧལ་དི། ཅི་ནི། ཨེག་སི་ཊ་ར་ག་རེ་ཡོད་ལབ་ན། དེ་བི་ཆུ་ར། ཆུ་དེ་བི་ཆུ་རེད། ཨ་ནི་དེ་ཨེག་སི་ཊ་ར་དེ་རེད། ད་འགྲོ། ཁོ་ཤོ་ལ། ཨ་ཕ། རེ་ཌི་ར། དམ་གདོང་པ། ཏག་ཏག་བཞག་ཡོད། ཇ་ག་ཅིག་ཚང་མ་ཚང་ཡོད། ཚང་ཡོད་པུ་ར། ཁྱོད་ཀྱང་ཅིག་ཏོག་ཁོ་ཅིག་ཡོད། ངས་ཀྱང་ངོ་མ་ཤེས། I'm able to, you know. ག་རེ། I'm able to. ཤོག་སྐར་མ་གཅིག་ཡིན་དུས་དེ་ཡ་ག་ལོ་ཁྱོད་ཀ་ཅིག་དང་གི་བླུག་རྒྱུ་དེ་ནི་ཤོག་ནི་ཆུ་ཆུ་བཏང་ཤོག་ཧ་ཡང་དེ། ད་དེ་བཏང་མེད་ད་ཁྱོད། བཏང་ཚེ་བཏང་ཚེ་ག་རེ་འགོར་གི་རེད་ཡ་བཏང་ཚེ། ཡ་ཤོག་ཡ་ཧ་ཡང་ནི་དང་ཤོག་སྦྱང་དེ། ཡ་ཡ་ད་ཟེ། ཆུ་ཆུ་དང་གོ་ཤེས། དེ་དེ། मेरे पास एक चांस है ना। तेरे को उठा के रखने का एक ही चांस है, क्योंकि मैंने भी वही किया था ना। ད་སེམས་ཁྲལ་དགོས་མ་རེད། ངས་བྱེད་ཀྱི་རེད། ཨ་མ་ཨེག་སི་པར་ཊི་རེད། ཨེག་སི་པར་ཊི་གི་གོ་ཁྱི་འདུག་ཨོའི་ཨ་ཕ་ཁྱོད་ང་ལ་ཆི་ཆི་མ་སྟ་ཡིན་དེ་མ་ར་མ་ཤི་དོ་ཨ་ཕ་ཁྱོད་དེ་མ་ཉེ་བྱེད་ཡོད་མ་དང་། འདི་ད་ཆུ་རེད་ཤི། ཨའི་ཊམ་བཞི་དགོས་ཡ་ཡོད་ད། ཧ་གོ། ཇི་ཚ་ས་ད་ཁྱེད་ཇི་མོ་ད་ལ་ཚ་ཡོད་ད། ཇི་མོ་ད་འོ་ཙ་རག་ཙ་རག་ཇི་ཚ་ཡིན་པ་ང་ཐེངས་མ་གཅིག་རང་ཞིག་བྱིན་ད། ད་ཨམ་ཅོ་ཉན་ཡོད་མ་རེད་ད་ཁྱོད་ཀྱི་ཇི་ཚར་ད་པ། དྲི་མ་ནུ་མེད་ར། དྲི་མ་ག་ཅི་ཉུང་ཨ་ཕ་མ་ར་མ་ཤི་ད་ང་དྲི་མ་ནུ་ག་ཅི་ད་ཁྱེད་ཇི་མོ་ག་ལ་ཡིན་པ་དེ་འདྲས། Keep quiet. Nonsense, useless fellow. དྲི་མ་ནུ་མ་ཟ་པ་ཁུ་ཅི་དྲི་མ་ཨ་ཕ་དྲི་མ་ནུ་མ་ཡོད་མ་རེད་ད། ཁ་ཡོང་བཤད་འདུག་འོ་མ་འོ་མ་བླུགས་མེད་ཧ་ལ་འོ་མ་བླུགས། ག་རེ། ད་ཨའི་ཊམ་བཞི་ཚང་མ་ཟེར། དང་པོ་ཁོ་རང་ ཆུ་བླུགས་ཡིན། ཨ་རེ་གསུམ་ཚང་འདུག་གསུམ་ཚང་སོང་། ག་རེ་གོམ་ན་མ་མ་མ་ཤ་བ་གི་མ་བ་ཤུ་རེ་ཤུ་འདུག་གི་མ་འགྲོ་ར་ནི་ཁྱེད་ལུག་ཐང་ང་ཐོང་གོ་ར་ཡ། ཨོ་ལག་པ་དེ་ཡོད་ལེ་ཏར་ངས་བཅུག་ལག་པ་དེ། བོད་ན་བི་ཨའི་ཊམ་པོའིན་ཡོད་ད་ཁྱེད་ཐུག་མ་འདུག་སམ། མ་སི་ཊར་ཤེཕ་གི་ཕེན་རེད་ཤི་ཁྱེད་དེ་ལ། ད་ཁྱེད་ཐུག་མ་འདུག་དེ། ཐོ་ཨ་ཨེག་ཤན། ཡ་ཡ་ཝེ། མ་སི་ཊར་ཤེཕ་ཕེན་རེད་ཤི་ཁྱེད་དེ་ལ། མོ་ནི་ཁོ་རང་ཨན་དཱས་དེ། ངས་མེ་སྤར་དོ་ཏག་ཏག་ཨ་ཙ་ཨ་ཙ་མེ་སྤར་ཡོད། ཨིན་དེ་ཆུ་མར་ད་ཨིན་དེ་ངས་འདི་མར་ད་ཨིན་དེ་དེ་དེ་ཡར་དོ། और स्मार्ट। हमेशा इंसान को You have to wait. नीचे लाके रख देता है। You have to wait. और इंसान ག་དུས་ན་ཡོད་དེ་ཁྱེད་རང་ལ་བྲེལ་ལ་ཁྱོན་བྱས། और स्मार्ट करना तीजा आप सब देख ही रहे हो। མ་ཉན་ད་ཅིག་ཉན་ད་སྐད་ཅིག་ཉན་ད། क्या है इंग्लिश से? और स्मार्ट करना तीजा आप सब देख ही रही हो। Patience ལབ་དོ་བཟོད་སྒོམ། ये है बिग वांगमो का घर। इसमें चाय बना रहा है कर्मा डी नोरबू। और ये है उसका गर्मा गर्म कड़कती भड़कती चाय। भड़कती चाय। और ये खुद पिएगा मिस्टर कर्मा डी नोरबू। ཨ་མ་གི་དྲི་མ་ཞིམ་པ་ན། ཨོ་འདི་དྲི་མ་ཁ་ཁ་ཞིག་ག་གི་འདུག་ད་ཨ་མ། དྲི་མ་ཁ་ཁ་ཞིག་ག་གི་འདུག་ག་རེ་བླུགས་ཡོད་ད་ཁྱོད་ཀྱིས་ཡང་། ག་རེ་བླུགས་ཡོད་ལབ་ན་ད་གིན་ག་རེ་བཞག་ཡོད་ད་ག་རང་བཞག་ཡོད། ཨེགས་ཊ་ཅི་ཡང་བཟོས་མེད་ངས། བས་ཅི་ནི་གཅིག་པུ་བླུགས་ཡོད། ཅི་ནི་གཅིག་པུ་བཟོས་ཡོད་མ་གཏོགས་ཅི་ནི་བླུགས་ཤག་ལབ་ནི་བས། གཞན་པ་ག་རེ་བླུགས་ཨེགས་ཊ་ཅི་ཡོད་མ་རེད་ད་ངས། ཁྱོད་ཀྱིས་བཞག་རྒྱུ་འགྲོ་བཞག་གཞན་ང་གྲོད་ཁོག་བཤལ་དེ་ནས་མ་བཟོས་མ་ཞིག་ལ་ཡོད་ད། དེ་ཇ་ཁོལ་རོགས་བྱེད་དོ། ཨ་ཁོལ་གི་མི་འདུག་ཇ་ཟེ། ངས་ལབ་དོ། You have to patience. Wow, patience. ये तो बहुत कड़कती फड़कती चाय। Patience ལབ་ནི་དོ་དེ་ང་ཚོ་ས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 ོ་ལུས་དེ་དོ་སོ་སོ་སེམས་པ་ལུས་བྱས་ཏེ། एक इंटरव्यू दे दो। ये मस्त चाय बनाने के लिए कहाँ से सीखा आपने? ང་ཚོ་ད་ང་ཚོ་འདྲ་བོ་སྦྱང་དགོས་ཡ་དེ་ཡོད་མ་རེད། ང་ཚོ་ཇ་དགའ་བོ་ར་ག་དུས་ན། छू के पता चल जाता है भाई। हाँ, वो। लेकिन कुछ खुशबू अलग सा आ रहा है लेकिन। ཉན་པ་སོ་ཡེ་སི་ཡོ། ད་ཁོལ་སྟ་པ། ངས་ད་ལབ་ཡིན་ན་ཁྱོད་ད་ང་ལབ་མ་སྟ། དེ་ཡ་ཁོལ་སྟ་ཡ། མག་མག་ཡ་ངས་སྤྲད་འོ་ཡ། མག་ཏུ་ཕ་ཤ་ད། ཇ་ཚ་དེ་ནི་དེ་ཇ་ཚ། ཨ་ཇ་ཚ། ཚ་ཡ། अभी डालो। डालो। ཨའི་ང་རོ་ཅི་ཡ་ཅི་ད་ཨའི་འདི་མ་འདི་ང་ལ་དཔེ་ལྟ་ཡི་འདུག་ད། ཨ་ས་ལུ་ངས་ལ་མ་ཉུ་མ་ལུ་སྐེ་ད་ཐིགས་པ་གཅིག་འགྲོ་སྟ་ར། वाओ, अभी पियेंगे कर्मा देवी नोरबू अपना हाथ का बनाया हुआ कड़कता फड़कता चाय। अभी आप खोलिए, रिएक्शन देखो, खुद का चाय का रिएक्शन। वाओ, अभी अपना चाय देखिए। वाओ। पियो, पियो। མེ་གི་རེ་འུ་ཞིག་དང་དེ། ཁྱོད་ཧ་ཅི་སུ་ཤ་ལས། ཨ་ཁ་ཁྱོད་ཀྱི་ཚ་ཤ་ཡོད་དེ་འདོད་པ་ལ་ང་རང་ནི། ང་འདི་ག་ན་ཅའི་ཏོ་འདི་ག་ན། ང་བཏུང་ནས། ཁུ་ཅི་བཏུང་བཏུང་། དེ་འོ་མ་བླུགས་ནས་ངས། འོ་མ་བླུགས་ཁོ་རང་མས། འོ་མ་ཤ་ཡོད་དོ་དེ་འོ་མ་བླུགས་ཁོ་རང་མས། पियो पियो पियो। पियो। བཏུང་། ད་འདི་ང་ལ་སྔ་མོ་སྔ་མོ་ཆ་དུ་ལ་སོང་ཁྱོད། འདི་ཡག་མོ་གི་བཏུང་། ང་ག་ཅིག་བཏུང་གོ་ལ་ཁྱོད་ཅག་ངས་ཆ་ད་ཡག་པོ་ཆ་དོ། ལ་ད་ར། སུ་ཡག་ག་འདུག་ཐབ་ཚང་ལ། སུ་ཡག་ག་འདུག་ང་བཏུང་མེད་ལ། དྲང་པོ་ལབ་ར་ཁྱོ་ག་དེ་ཚོས་ར་ཐབ་ཚང་ལས་ཀ་བྱེད་གལ་ཆེན་པོ་རེད་ལྟོས་ད། མིག་བཙུམ་ན་ག་འདྲ་འདུག་ད། ང་ཚོ་ལ་མང་དྲགས་ན་མ་གཏོགས་ར་ཡིན་ནའི་ཨའི་ཊམ་ཏག་ཏག་བླུགས་འདུག་གེ་ངེད་ཀྱི་ཁོ་ཨ་ཚོ་ཅེ་མི་ཀ། ཉིད་ཀྱི་ཡ་ཚ་ཤ་ཡིན་ད་ཧལ་དི་འདྲ་བོ་ཤ་མེད་འདི་ང་རང་ཝིཤ་ར་འདི་ང་རང་འདོད་པ་ར་ཡ། ཨོ་འདི་ང་རང་འདོད་པ་ར་ག་ཅི་ན། ངེད་ཀྱི་ཨེགས་ཊྲ་ཅིག་བཞག་འོང་ར་ང་རང་གི། ཡ་དེ་ད་ར་ཡིན་ཁྱེད་ཚོ་ཚང་མ་དངོས་གནས་ཁོ་རང་སྐྱིད་པོ་ཡོང་བའི་རེ་བ་ཡོད། སང་ཉིན་ང་གཉིས་ཀ་ར་ཁ་ལག་དང་དེ་འདྲའི་ག་ལ་འགྲོ་གི་འདུག་ལོ། དེ་རིང་ཆ་ཐེངས་མ་དང་པོ་ཆ་རེད་ཡོ། དེ་རིང་ང་ཤོར་གི་མི་འདུག་འགྱོད་པ་ཡོད་ར། ཡིན་ན་ང་སང་ཉིན་ངས་ཁྱོད་རང་ཤོར་ཐུབ་ཤོར་ད་དུས་ན་ཤོར་གི་ལོ། ནེགསི་ལ་ལྟ་ཁྱེད་ཚོ། ཤ་ཤ་ད། ཧལ་དི་ཝ་ལ་ཅའི། ཁྱེད་ཚོ་ཚང་མ་ཁོ་སྐད་མ་བཏང་ཆ་སོ་ག་ཧལ་དི་ཆ་ཧལ་དི་ཆ་སོན་ཏིག་ར་ད་ལོ། ཁྱད་མར་ད་ཁྱད་མར་ད་ཤ། ཡ་ཡ་ད་ང་ཚོ་ཉུང་ཁ་ལ་ཟ་རེད་འདྲ་ར་ད་ཉུང་ཁ་ལ་ཟ།